ཚང་མ་ལ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨོ་ཨེ་ང་། ཁོང་ལ་ཁོང་། ཚང་མ་ལ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མ་རེད་ད། བཀྲ་ཤིས་བདེ་ལེགས། ཨོ་ག་ཚོད་ནི། ཨོ་ཡ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ས་ནི། ཨ་ནི་དེ་རིང་ང་ཚོ་གེམ་ཆུང་ཆུང་ཅིག་རྩེ་ཡིན་རང་། ང་ཚོ་གནམ་གཤིས་སྐྱིད་པོ་འདུག་ཆར་པ་ཡོད་རེད་ཆར་པ། དེ་ཚོ་ང་ཚོ་ཕྱི་ལོགས་ལ་སླེབས་བསྡད་ཡོད། ཆར་པ་སྟོན་དགོས། ཆར་པ་སྟོན་དགོས་ད་དེ་རིང་། འདི་ཚང་མ་ཆུ་ཁང་ཆ། ཆར་པ་ཡོད་འདུག་ཅན་ཅན་ཅན། དེ་རིང་ང་ཁ་ཆེ་ལས་བས། ང་ཚོ་ཡ་ཞིང་ལྗང་གུ་ཞིག་ཡ། ག་རེ། བྱམས་བརྩེའི་རྡོ། བྱམས་བརྩེའི་རྡོ་རེད་ལས་ར། ཤོར་ངེས་འདི་ལ་དེ་འདི་གང་ཡིན། གེམ་ཆུང་ཆུང་ཅིག་རྩེ་ཡིན་ར། ཞིང་ལྗང་འདུར་རོ། སུ་ཐོབ་པ་ར་ཞིག་ན། ཐོབ་ངེས་འདི་གི་ཤོར་ངེས་ལ་ཁ་ཆེ་རེད་དེ། ཤ་རེ་རེད་ལམ་སང་། ཡ་ཤ་རེ་ཆ། ཤ་རེ་རེད་དེ། ཨ་ནི་འདི། ཨ་ནི་ཞིང་ལྗང་སྦྱར་བའི་ནང་ལ་ཡང་འདྲ་འདྲ་མ་འདྲ་འདུག་རེད་ཆ་བྱས་འདྲ་མ་འདྲ་འདུག་ད་ང་ཚོ་ཁ་ཆེ་ར་ན། རེད་བྱས། ཨ་ནི་རྡོ། ཨ་ནི་བྱམས་བརྩེ། རོ། རེད། རྡོ། བྱམས་བརྩེ། འོ་ན་མ་ཤེས་མ་རེད་ནི། མང་པོ་ཡོད་རེད་འདི་ང་ཚོ་པ། ཨེ་འདྲ་འདུག་ཨེ་འདྲ་བྱས་ཡོད་རེད། ཨེ་འདྲ་བྱས་ཡོད་རེད་མང་པོ་ཡོད་རེད། ང་ཚོ་ཞེ་ཆགས་བྱེད་ཀྱི་རེད། ཡོང་བ་རེད་ནོ། ང་ཚོ་ཞེ་ཆགས་བྱེད་ཀྱི་རེད་ལས་ཡང་། འོ་ན་ལས། ད་ཡང་འདི་འདྲ་ཡོད་རེད་ཡང་སང་འགྲོ། ཨ་ནི་ཡང་ཨེ་འདྲ་བྱས་ཡོད་རེད་ད་ཨེ་འདྲ་བྱས་ཡོད་ང་ཚོ་ཡང་ཨེ་འདྲ་བྱེད་ཀྱི་རེད་ཡང་འདི་ཁྲིད། ཁྲིད། ཁྲིད་ཀྱི་ཡང་། ང་ཚོ་དེ་གསུམ་མ་ཞིག་མེད་ད་ཧ་ལོ། དོ་ཚན་ཚེ་རེད་མ་ཤེས། མ་གསུམ་གསུམ་ད་རེད། གེམ་ག་རེ་ན་གསུམ་གསུམ་ཡོད་ར། ཡིན་ནའི་གསུམ་ལས་སྣ་ཁ་འདྲ་མ་འདྲ་ཡོད་རེད་ཡང་། ཨེ་འདྲ་བྱས་འགྲོ་ཡོད་རེད། ཨེ་འདྲ་ཡོད་རེད། ང་ཚོ་ཞེ་ཆགས་རེད། འདི་ག་རེད་ད་འདི་ག་རེད། གཅིག་བྱམས་བརྩེ་ར་བ་ཞིག་ད་ར་རེད། འདི་བྱམས་བརྩེ་ར་མ་ཤེས་འདི་གོ་ར་རེད། འདི་ག་ད་འདི་ཁབ་འགྲོ་ཁབ་ཡ་ཁབ། རེད་ཡི་གོང་སྤུ་ར་རེད། རེད་ཡི་གོང་སྤུ་ར་ད་ང་ཚོ་ཞེ་ཆགས་རེད། གསུམ་མ་གང་ག་ད་ང་ཚོ་ཁ་ད་ན་འདི་གཅིག་ཡོད་རེད། འདི་གཅིག་ཡོད་རེད། ཨ་ནི་འདི་འགྲོ་ཡོད་ན་འདི་འགྲོ། ཡོད་མ་རེད། གསུམ་ཡོད་ད་གང་ཞིག་རེད་གསུམ་ཡོད། ཡོད་མ་རེད་འདི་འདྲ་ད། གསུམ་མ་ཤོད་མ་རེད་ངས་ནི་ཁོ་རང་གསུམ་མ་ཤོད་མ་རེད། ང་ཚོ་གེམ་ག་རེ་ན་གསུམ་གསུམ་དུ་ཡོད་རེད་བ། ཀོ་མེན་ནང་བྲིས་ཡ་ཡོད་རེད་མ་རེད་གསུམ་མ་ཤོད་མ་རེད། ད་ང་ཚོ་འགོ་བཙུགས་ཡིན་ད་ར། ཡིན་ད། ཨོ་ཁེ། ཅིང་ཅང་བུ་ཤ་ལ་དུ་ལོ། ཅིང་ཅང་ཡུ་ཨར་དུ་ལོ། ཅིང་ཅང་བུ་ཤ་ལ་ཡུ་ཨར་དུ། ཅིང་ཅང་བུ་ཤ། ང་ཁར། ཅིང་ཅང་བུ་ཤ། ཤ་ཡར་ད། ག་ལེ་ལེ་ཤེས། ངའི་ལག་པ་ཆག་ཚར་ད། འདི་ད། འདི་ད། ཨ་ནི་ཤ་ཡར་ད། ཨོ་ཁེ། ད་ཤོག་ཨོ་ཁེ། དེ་ལ་ནང་ཤེས་ད། ཅིང་ཅང་བུ་ཤ། འདི་ཀོན་ཐོབ་སོང་། ཚ་བའི་འདི་ང་། ཨོ་ཁེ། ང་ནག་སུ། ནག་སུ་འདི་ང་ཁ་ཚུ་ནག་ཡིན། ཨོ་ཁེ། ད་ནི་ཤོར་ས། དེ་ན། ད། ཅིང་ཅང་། ཅིང་ཅང་བུ་ཤ། ཅིང་ཅང་བུ་ཤ། ཨ་ནི། ད་ཤོག་ནག་པོ་ཤ་ད། གང་མ་བྱུང་ཐུ་ཐུ་ཐུ། ས་གི་རེད། ས་ས་རེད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 ་སྨུག་རྒྱུ་རེད། ས་པུར་ལངས་ཏེ། བུར་དོ་བ་དེ། དེ་ང་དེ་མོ་ཆེ། ཅིང་ཅང་བུ་ཤ་ད། ཅིང་། ཅིང་ཅང་བུ་ཤ། ད་ཁྱེད་རང་ལྐུགས་ཏེ་ཇ་ལ་ཅིག་རེད་ད། ཅིག་རེད་ད་ཅེ་ན་ཧ་འོ། ཇ་ལ་ཅིག་ཇ་ལ་ང་འགྲོ་ཉིན་ང་ཨ་ད་ང་ཡོད་ཚང་། ང་དེ་ཤེས་ད་ཨ་ཚང་། ཨ་ད། ཡག་པོ་ཤེས་མ་ད་ཅིག་ཤ་ཤ། ཏོ་ད་ང་ཡོད་རེད་རེད་གཉིས་བས་ཕ་ཅིག་མ་བསམ་ད། ཅིང་ཅང་། ད་ང་ལ་ཡང་ཅིང་ཅང་། ཅིང་ཅང་བུ་ཤ། ཅིང་ཅང་བུ་ཤ། ཨ་རེད་ཡ། ཤ་ད། ད་ང་ལ་ཧ་ཅང་ཤེས་ས་གསུམ་གསུམ་གསུམ་པ་གཅིག་རང་ལས་འོང་ད། ད་ཤེས་ཀྱི་སྐད་མི་རྒྱུ་ཞིག་ཡོད་ར་ཞེ་ན་ཙའོ་དེ་རེད་ཤི་ཐུབ། མ་རིག་བར་ཆགས། ཅིང་ཅང་བུ་ཤ། ཅིང་ཅང་བུ་ཤ། ཨ་ཡོ། དེ་ལ་གཅིག་ད་མཐོང་མ་སོང་། ཡོ་མར་ཨེ་འགྲོ་ཅི་ལ། མ་སོང་ནས་ངོ་རེ། ཡོ་མར་མ་ར་ཡོ་ཏོ་ཟེར་ཡ། དེ་ཏོ་ཏོ། མཐོང་དེ་ཡོད་དེ་ན་མཐོང་། མཐོང་དུ་བསྡད། མོ་རེ་མ་ཤི། ཁི་ལས་ཁ་ནས། ནང་ལ། ཨ་ཙང་། ཏོ་ཤི། ཅིང་ཅང་པུ་ཤི། དེ་ཀེ་ཇེ་ལ་ཅེ་ཡོད་དུ་ད་ཡེ། མཐོང་གི་འདུག་དེ་ཨ་རེ། ང་སྐྱེ་ང་རང་ན། ཁྱོད་ནང་དང་ང་ལ་ག་ཚོད་ཆེ་གི་མི་འདུག་ལ། ང་རང་མ་རེད་ཆགས་སོང་རེད། ཁྱོད་མ་རེད་ཆགས་ན་ང་ཚོ་ད། དེ། ཨན་ཏེ། ཁྱོད་འདི། དེ་ཡོད་མ་རེད། ཁ་ནོར་ལེན། ཡོད་དེ་གང་ཡོང་རེད། དེ་རེད་དེ། དེ། དེ་སུ་ཤི་ན་ཐང་། སུ་ཤི་ཐང་། ང་ད་ཡོད་ཤག་ད། ཡོད་དེ་གང་ནས་འོང་། དེ། འོང་དེ། ཨ་ན། ཅིང་ཅང་བུ་ཤི། ཅིང་ཅང་བུ་ཤི། ཁྱིམ་པ་དེ་རྡོག་རྡོག་གླེང་བ་ར། ཨ་ཚ། ནི་ད་རིང་ང་ཚོ་བརྙན་ཐུང་ད་ག་རང་བཞག་ཡིན་ར། ང་ཡི་རུ་སྒོ་ནས་ཆུང་ཆུང་ཞིག་བཟོ་བསམ་སྟེ་ནས་ད་ཡང་སང་ཉིན་ཡང་སྒོ་ནས་ཞིག་བཟོ་ཡིན་ར། ཨ་ཅེ་ལ་སེ་ཡིན། ད་རིང་ད་ག་རང་བཞག་ཡིན། ཨ་ནི་ཡང་མུ་མཐུད་ཡང་ཡིག་འགྲོ་ཡང་བཟོ་ཡིན་ར། གཞན་པ་ག་ལ་འོ་རེད། ཚང་མ་ལྕགས་པོ་བྱེད།